ཨ་ནི། ཁྱོད་ནི་ཡི་གེ་མཐོང་གི་འདུག་ཨེ། ཡི་གེ་མཐོང་གི་འདུག་དེ་རིང་སློབ་ཚན་མ་འདྲ་བ་གསུམ་ཡོད་རེད་ད། སློབ་ཚན་མ་འདྲ་བ་གསུམ། ཨ་ནི། དང་པོ་འདི་ག་རེ་རེད་ལབ་པ་ཡིན་ན། དང་པོ་འདི་ང་ཚོ་འདི་སྦྱང་ཡ་རེད་ད། མིང་ཚིག་དང་ལྡོག་ཕྱོགས་ཟེར། མིང་ཚིག་ལྡོག་ཕྱོགས། མིང་ཚིག་ལྡོག་ཕྱོགས་ལབ་ནས་ཁྱོད་ཚོ་ཧ་གོ་ར། ཧ་གོ་རེད། ཧ་གོ་རེད། མིང་ཚིག་ལྡོག་ཕྱོགས་བྱེད་རེད་བ། མིང་ཚིག་ལྡོག་ཕྱོགས་ལབ་པ་ཡིན་ན། ཚིག་འདི་དང་ཨ་ནི་ཚིག་གཞན་པ་འདི་གཉིས། ཨ་ནི་ལྡོག་ཕྱོགས་ལབ་དུས་ཁོ་རང་གཉིས་མ་འདྲ་བ། ཨ་ནི་བཟོ་ལྟ་ཡིན་ན་རེད། ཚོན་ཁྲ་ཡིན་ན་རེད། ག་རེ་ཡིན་ན་མ་འདྲ་བ་ཏག་ཏག་ཡོད་པ་ཡིན་ན་ལྡོག་ཕྱོགས་ལབ་དང་ལྡོག་ཕྱོགས། ཨ་ནི་ཨིན་ཇིའི་སྐད་ལ་ག་རེ་རེད། ཁྱོད་ཚོ་སུས་ཤེས་ཀྱི་ཡོད། ལྡོག་ཕྱོགས་ལབ་ནི་ག་རེ་རེད་ཨིན་ཇིའི་སྐད་ལ། ཨིན་ཇིའི་སྐད་ལ་ལྡོག་ཕྱོགས་ལབ་ནི་ཁྱོད་ཚོ་ཤེས་ཀྱི་མེད། ཨ་ནི་ལྡོག་ཕྱོགས་ལབ་ནི་འདི་ལབ་ར། ཨིན་ཇིའི་སྐད་ལ་ཨོ་པོ་ཛིཊ། ཨོ་པོ་ཛིཊ། ཨོ་ག་རེ། PPOSIT རེད། ཨོ་པོ་ཛིཊ། བསྟན་འཛིན་ཟླ་དཀར། ཨོ་པོ་ཛིཊ་ལབ་ན་ག་རེ་རེད། ཨོ་པོ་ཛིཊ་ན་ཆེན་པོ་དང་ཆུང་ཆུང་རེད། ཨོ་ཡ། ད་བསྟན་འཛིན་ཟླ་དཀར་གྱིས་དཔེ་ཡག་པོ་ལབ། ད་རང་ད་ཨོ་པོ་ཛིཊ་ལབ་ན་ཨ་ནི་ཆེན་པོ་དང་ཆུང་ཆུང་གཉིས་ཨོ་པོ་ཛིཊ་རེད། རྒན་ལགས། ཨོ། Opposite spelling ལ OPPOSIT རེད། ཨ་ལས་དཔེ་ཡག་པོ་ལབ་སོང་ད། ཐུགས་རྗེ་ཆེ། ཨོ་པོ་ཛིཊ། ཨ་ནི་ངས་དང་པོ་ངས་ཀློག་རོགས། ཁྱོད་ཚོ་ཨ་ནི་མཉམ་དུ་ཀློག་ཡ་ཡིན་ད། ཨ་ནི་ཁྱོད་ཚོ་ཡི་གེ་ལ་ལྟ་ནི་ཀློག་རོགས། ཨ་ནི་རྗེས་མ་ཨ་ནི་ཁྱོད་རང་ཚོ་གིས་ཀློག་ཤེས་ཀྱི་རེད། ཨ་ནི་ཡི་གེ་ལ་ལྟ་ནི་དང་པོ་ཀློག་ཡ་ཡིན་ད། མིང་ཚིག་མིང་ཚིག་མིང་ཚིག་ལྡོག་ཕྱོགས། ལྡོག་ཕྱོགས། མིང་ཚིག་ལྡོག་ཕྱོགས། མིང་ཚིག་ལྡོག་ཕྱོགས། དཀར་པོ། དཀར་པོ། ནག་པོ། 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 ཆེན་པོ། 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 ཆུང་ཆུང་། ཆུང་ཆུང་། རིང་པོ། རིང་པོ། ཐུང་ཐུང་། ཐུང་ཐུང་། རྒྱགས་པ། རྒྱགས་པ། སྐམ་པོ། སྐམ་པོ། གྲང་མོ། གྲང་མོ། ཚ་བོ། ཚ་བོ། གཡས། གཡས། གཡོན། གཡོན། ཉིན་མོ། ཉིན་མོ། མཚན་མོ། མཚན་མོ། ཨ་ནི་བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར། དཀར་པོ། དང་པོ་ཁ་བྱང་འདི། ཁ་བྱང་འདི་ཀློག་ད། ཁ་བྱང་ལ་ནི་ཊའི་ཊལ་ལབ་ཡ་རེད། མིང་ཚིག་ལྡོག་མའོ། ད་ན་རོ་ལྡོ་ག་ལྡོག་ཕྱོགས། ནི། ཡ། ཕྱོགས། དཀར་པོ། ནག་པོ། ཆེན་པོ། I mean ཆེན་པོ། ཆུང་ཆུང་། རིང་པོ། ཐུང་ཐུང་། རྒྱགས་པ། སྐམ་པོ། གྲང་མོ། ཚ་པོ། གཡས་གཡོན། ཉིན་མོ། མཚན་མོ། ཨོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཟླ་དཀར། ཨ་ནི་དེ་རྗེས་ལ་བསྟན་འཛིན། ཨ་ནི་བསྟན་འཛིན་ཟླ་གསལ། ང་བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་ཡོད་རེད། བསྟན་འཛིན་སྒྲོན་གསལ་རེད། བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་ཡིན་འདུག་བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་གང་ནས་ཀློག་ཡ་ཡིན་ད། མིང་ཚིག་ལྡོག་ཕྱོགས། དཀར་པོ། ནག་པོ། ཆེན་པོ། ཆུང་ཆུང་། རིང་པོ། ཐུང་ཐུང་། རྒྱགས་པ། སྐམ་པོ། གྲང་མོ། ཚ་བོ། གཡས་གཡོན། ཉིན་མོ། མཚན་མོ། དཔེ་ཡག་པོ་ཀློག་སོང་། ཨ་ནི་དེ་རྗེས་ལ་ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན། མིང་ཚིག་ལྡོག་ཕྱོགས། དཀར་པོ། ནག་པོ། ཆེན་པོ། ཆུང་ཆུང་། རིང་པོ། ཐུང་ཐུང་། རྒྱགས་པ། སྐམ་པོ། གྲང་མོ། ཚ་པོ། གཡས་གཡོན། ཉིན་མོ། མཚན་མོ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ནོར་བཟང་། བསྟན་འཛིན་ནོར་བཟང་ཡིན་ད། མིང་ཚིག་ལྡོག་ཕྱོགས། བསྟན་འཛིན་ནོར་བཟང་ཡོད་པས། ཡོད། མིང་ཚིག་ལྡོག་ཕྱོགས། དཀར་པོ། ནག་པོ། ཆེན་པོ། ཆུང་ཆུང་། རིང་པོ། རིང་པོ། ཐུང་ཐུང་། རྒྱགས་པ། སྐམ་པོ། གྲང་མོ། ཚ་པོ། གཡས་གཡོན། ཉིན་མོ། མཚན་མོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། མིང་ཚིག་ལྡོག་ཕྱོགས། དཀར་པོ། ནག་པོ། ཆེན་པོ། ཆུང་ཆུང་། རིང་པོ། ཐུང་ཐུང་། རྒྱགས་པ། སྐམ་པོ། གྲང་མོ། ཚ་པོ། གཡས་གཡོན། ཉིན་མོ། མཚན་མོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་ཁྱོད་ཚོ་ཚང་མ་ཀློག་ཚར་རེད་པས། ཨ་ལས། བསྟན་འཛིན་ཚེ་དཔག་ཡིན་ད། བསྟན་འཛིན་ཚེ་དཔག་མིང་ཚིག་ལྡོག་ཕྱོགས། དཀར་པོ། ནག་པོ། ཆེན་པོ། ཆུང་ཆུང་། རིང་པོ། ཐུང་ཐུང་། རྒྱགས་པ། སྐམ་པོ། གྲང་མོ། ཚ་པོ། གཡས་གཡོན། ཉི་མ། མཚན་མོ། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་དེའི་རྗེས་ལ་བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྐལ་ལྡན། མིང་ཚིག་ལྡོག་ཕྱོགས། དཀར་པོ། ནག་པོ། ཆེན་པོ། ཆུང་ཆུང་། རིང་པོ། ཐུང་ཐུང་། རྒྱགས་པ། སྐམ་པོ། གྲང་མོ། ཚ་པོ། གཡས་གཡོན། ཉིན་མོ། མཚན་མོ། བསྟན་འཛིན་སྐལ་ལྡན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་དེ་རྗེས་ལ་སྒྲོལ་མ་སྐྱབས་ཡིན་འདུག་སྒྲོལ་མ་སྐྱབས་ལགས། མིང་ཚིག་ལྡོག་ཕྱོགས། དཀར་པོ་ནག་པོ། ཆེན་པོ་ཆུང་ཆུང་། རིང་པོ་ཐུང་ཐུང་། རྒྱགས་པ་སྐམ་པོ། གྲང་མོ་ཚ་པོ། གཡས་གཡོན། ཉི་མ། ཉིན་མ་མཚན་མོ། ཉིན་མོ་མཚན་མོ། ཉིན་མོ་ཨོ་ཡ། མཚན་མོ། ཨ་ནི་མིང་ཚིག་ལྡོག་ཕྱོགས། བསྟན་འཛིན་ཟླ་དཀར། བསྟན་འཛིན་ཟླ་དཀར། ཁྱོད་འདི་ནང་ལོགས་ལ་ཚང་མ་མགོ་ཚོས་ཏེ་འདི་དོན་དག་འདི་ཚིག་འདི་ཚོ་དོན་དག་ཚང་མ་མགོ་ཚོས་འདུག་གས། མགོ་ཚོས། མགོ་མ་ཚོས་བསྡད་ཀྱི་འདུག་གས། མགོ་ཚོས། ཉིན་མོ་ལབ་ན་ག་རེ་རེད། ཉིན་མོ་ལབ་ན་ཉི་མ། ཉི་མ་ལབ་དུས་ཉི་མ་རེད་བ། ཉིན་མོ་ལབ་ན་མཚན་མོ་ལབ་ཀྱི་དང་། ཉིན་མོ་ལབ་ན་ག་འདྲའི་འདྲ་བོ་ཅིག་ལ་ཉིན་མོ་ལབ་ཀྱི་རེད། ཉི་མ་ཤར་ཡོད་ན་ཉིན་མོ་ལབ་ཀྱི་རེད་བ། ཨ་ནི་ཉི་མ་འགྲོ་སོང་ན་དགོང་དག་ཆགས་དུས་གང་ཚོ་ག་རེ་ཆགས་ཀྱི་རེད། མཚན་མོ། ཉིན་མོ་ལབ་དུས་ཨིན་ཇི་སྐད་ལ་ག་རེ་རེད་བསྟན་འཛིན་ཟླ་དཀར། ས་ནི། མ་རེད་མ་རེད། ཉིན་མོ། མཚན་མོ་ཨིན་ཇི་སྐད་ལ་ག་རེ་རེད། དང་པོ་མཚན་མོ། ཨི་ཝི་ནིང་། མཚན་མོ་མ་རེད་ཨ། ཨི་ཝི་ནིང་། མཚན་མོ་ལབ་དུས་ནག་ཁུང་ཆགས་ཚར་ཡོད་ར། ནི་ཟླ་དཀར་དང་སྐར་མ་ཤར་བྱེད་ཀྱི་ར་མཚན་ལ། ནག་ཁུང་། མཚན་མོ། ག་རེ་རེད། ནའིཊ། འདི་གི་འདི་ནི་ལྡོག་ཕྱོགས་ལ་ག་རེ་རེད། མོར་ནིང་། ནའིཊ། མོར་ནིང་། ཌེ། ཌེ་མ་རེད། ཌེ། ཌེ་ཨེན་ནའིཊ་ལབ་མ་རེད་ཨིན་ཇི་སྐད་ལ། ཉིན་མོ་ལབ་དུས་ཉི་མ་ཤར་དེ་གི་དུས་ཚོད་ལ་ག་རེ་རེད། ཉིན་མོ། ཨ་ནི་མཚན་མོ་ལབ་དུས་ནི་སྐར་མ་དང་ཟླ་བ་ཤར་དེ་གི་དུས་ཚོད་ལ་ག་རེ་ལབ་ཀྱི་རེད། མཚན་མོ། ཨ་ནི་ད་ང་བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ། གཡས་ལབ་ན་ག་རེ་རེད། གཡས་ལབ་ན་ལག་པ་གཡོན། གཡས་དང་གཡོན་འགྲེལ་བཤད་རྒྱབ་དང་ག་རེ་རེད། གཡས་ལབ་ན་ལག་པ་གཡས། ལག་པ་གཡོན། རྐང་པ་གཡས། རྐང་པ་གཤམ་གཡོན། ཨ་ནི། ཡ་འགྲིག་སོང་། ཨ་ནི་དེ་ནི་ད། ལག་པ་གཡོན། དེ་ནས་ད་ངས་ཁྱོད་ཚོ་མང་ཆེ་གིས་ཤེས་ཀྱི་འདུག་བ། འདི་དོན་དག་འདི་ངས་མགྱོགས་པོ་མགྱོགས་པོ་འགྲེལ་བཤད་རྒྱག་གི་ཡིན་ད། ཨ་ནི་དཀར་པོ་ནག་པོ་ལབ་དུས་དཀར་པོ་ལབ་དུས་ཚོན་ཁྲ་ལབ་ཀྱི་རེད་བ། ཚོན་ཁྲ་ཚོན་ཁྲ་དཀར་པོ། ཨ་ནི་ནག་པོ་ལབ་དུས་ཡང་ཚོན་མདོག་ཚོན་མདོག་ནག་པོ། ཨ་ནི་ཆེན་པོ་ལབ་དུས་ཨ་ནི་ཁང་པ་ཆེན་པོ་ལབ་ཡ་དེ་འདྲས་དང་། ཨ་ནི་ག་རེ་ཡོད་རེད། རི་རི་རི་རེད་ཡ། གངས་རི་རི་ཆེན་པོ། ཨ་ནི་ཡང་ཆུང་ཆུང་ལབ་དུས་ཁོ་རང་གི་ལྡོག་ཕྱོགས་ཁང་པ་ཆུང་ཆུང་། ཨ་ནི་རི་ཆུང་ཆུང་། ཨ་ནི་རིང་པོ་ལབ་དུས་དུས་ཚོད་རིང་པོ་ལབ་ཀྱི་རེད་བ། དུས་ཚོད་ཆུ་ཚོད་མང་པོ་འགོར་མཁན་ལ་ག་ལབ་རེད། རིང་པོ་དུས་ཚོད་རིང་པོ། ཐུང་ཐུང་ལབ་དུས་དུས་ཚོད་ཐུང་ཐུང་། ཨ་ནི་གཞན་པ་ལ་ག་རེ་ཡོད་རེད། རིང་པོ་ལབ་ན། ཨ་ནི་མི་གཟུགས་པོ་རིང་པོ། ཨ་ནི་མི་གཟུགས་པོ་ཐུང་ཐུང་། ཨ་ནི་རྒྱགས་པ་ལབ་ནི་ཤ་རྒྱགས་པ་ལ་གོ་དགོས་རེད་ད། རྒྱགས་པ། ཨ་ནི་མི་ཤ་རྒྱགས་པ། ཨ་ནི་སྐམ་པོ་ལབ་དུས། མི་ཤ་སྐམ་པོ། ཨ་ནི་སྐམ་པོ་དང་རྒྱགས་པ་ཁོ་གཉིས་ལྡོག་ཕྱོགས་རེད་པ། དེ་ནས་གྲང་མོ་ལབ་དུས་ག་རེ་རེད། ཨ་ནི་གནམ་གཤིས་གྲང་མོ། ཆུ་གྲང་མོ་ལབ་ཡ་རེད་བ། ང་ཚོ་གི་གྲང་མོ། ཨ་ནི་ཚ་བོ་ལབ་དུས་འདི་གི་ལྡོག་ཕྱོགས། ཨ་ནི་ཉི་མ་ཤུགས་ཆེན་པོ་ཤར་ན་མེ་ཚ་བོ། ཨ་ནི་ཆུ་ཚ་བོ་ལབ་ཡ་རེད་བ། ཨ་ནི་གཡས་དང་གཡོན་ལབ་ན་ལག་པ་གཡས་པ་ལག་པ་གཡོན་མ། ཨ་ནི་ཉིན་མོ་ལབ་དུས་ད་ལྟ་ག་རེ་རེད། ཉིན་མོ། ཉིན་མོ། ཨ་ནི་ཉི་མ་དགོང་དག་ཉི་མ་འགྲོ་སོང་ན་ཨ་ནི་ནག་ཁུང་ཆགས་སོང་ན་ག་རེ་ཆགས་ཀྱི་རེད། མཚན་མོ། མཚན་མོ། ཨོ་ཡ། ཨ་ནི་ཨོ་ཡ་ཨ་ནི་ དེའི་ཕྱིར་ཨ་ནི་དེའི་རྗེས་ལ་ནི་གཞན་པ་གཅིག་ག་རེ་ཡོད་ལབ་པ་ཡིན་ན། ཨོ་ཡ་གཞན་པ་གཅིག་འདི་ཡོད་ད་ཁྱོད་ཚོ་སྦྱང་ཡ་དེ་རིང་། ཡ་ནི་ཁྱོད་ཚོ་མཉམ་དུ་ཀློག་ཡ་ཡིན་ད། དང་པོ་ཀློག་ན་ཁྱོད་ཚོ་དོན་དག་མགོ་ཚོས་ཀྱི་རེད། ནི་ཀློག་ཤེས་ཀྱི་རེད་ད། ཨོ་ཡ་རྒྱུན་སྤྱོད། རྒྱུན་སྤྱོད། བྱ་ཚིག་བྱ་ཚིག་རྒྱུན་སྤྱོད། རྒྱུན་སྤྱོད། བྱ་ཚིག་བྱ་ཚིག་རྒྱུན་སྤྱོད་ལབ་དུས་ང་ཚོའི་ནམ་རྒྱུན་རྟག་པར་བེད་སྤྱོད་བྱེད་ཡ་ལབ་ཡ་རེད། དོན་དག་འདི་ལ་རྒྱུན་སྤྱོད་ལབ་དུས་ང་ཚོ་ནམ་རྒྱུན་ཨ་ནི་བེད་སྤྱོད་བྱེད་ཡ་ཟེར། ཨ་ནི་བྱ་ཚིག་བྱ་ཚིག་ལབ་ནི་ཧ་གོ་རེད་པས། བྱ་ཚིག་ལབ་དུས་ང་ཚོ་གི་ཚིག་ལ་མིང་ཚིག་དང་བྱ་ཚིག་ལབ་ར། བྱ་ཚིག་ལབ་དུས་ལས་ཀ་བྱེད་ཡ་གི་བྱ་བ་བྱེད་ཡ་གི་ཚིག་འདི་ཚོ་ལ་ག་རེ་ལབ་ཀྱི་རེད། བྱ་ཚིག་ཨ་ནི་དབྱིན་ཇི་སྐད་ལ་ག་རེ་ལབ་ཀྱི་རེད། ཨ་ནི་action verb། ཨ་ནི་action verb ལབ་པ་ཡིན་ན་བྱ་ཚིག་ཨ་ནི་རྒྱུན་སྤྱོད་བྱ་ཚིག་རྒྱུན་སྤྱོད་བྱ་ཚིག་ཁྱོད་ཚོ་ཀློག་དང་། རྒྱུན་སྤྱོད་བྱ་ཚིག་རྒྱུན་སྤྱོད་བྱ་ཚིག་ཚིག་རྒྱུན་སྤྱོད་བྱ་ཚིག་ཁྱོད་ཚོ་འདི་དོན་དག་ཧ་གོ་འདུག་ཨ། ཨ་ནི་གཞུག་ལ་ངས་དྲི་བ་དྲིས་ཡོད་ད། རྒྱུན་སྤྱོད་བྱ་ཚིག་ལབ་ནི་ག་རེ་རེད། དཔེར་བརྗོད་བྲིས་ལབ་ནི་ཨ་ནི་ཁྱོད་ཚོ་བྲིས་ཡ་སྐོར་ད། ཨོ་ཡ་དེ་ནས་ཨ་ནི་འདི་ནི་མ་ཨ་ནི་ཨང་ཀི་གཅིག་གཉིས་གསུམ་བཞི་དྲུག་ལབ་དུས་རྒྱུན་སྤྱོད་བྱ་ཚིག་ཁག་མ་འདྲ་བ་དྲུག་ཡོད་རེད་ད། འདི་གཅིག་ཨ་ནི་བྱ་ཚིག་ལབ་དུས་ཚིག་ཁོ་རང་གཅིག་བྱེད་ལས་ལབ་དུས་བྱ་ཚིག་འདི་གའི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། བྱ་ཚིག་འདི་ག་བ་ལ་བེད་སྤྱོད་བཏང་གི་ཡོད་མེད། འདི་བེད་སྤྱོད་བཏང་སྟངས་ཀྱི་ཨ་ནི་དཔེར་བརྗོད་རེད་ད། འདི་བྱེད་ལས་ལབ་ས་འདི་ལ་བྱེད་ལས་ལབ་ས་འདི། ཨོ་ཡ་དང་པོ་ང་ཚོ་ཀློག་གི་ཡིན་ད། ཨ་ནི་རྗེས་ལ་འགྲེལ་བཤད་རྒྱག་དགོས་རེད་པ། བྱ་ཚིག་བྱ་ཚིག་བྱ་ལས། བྱ་ལས། འབྲི་བ། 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 ཡི་གེ་འབྲི་བ། ཡི་གེ་འབྲི་བ། ཀློག་པ། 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 དེབ་ཀློག་པ། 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 སྦྱངས་པ། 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 སློབ་ཚན་སྦྱངས་པ། སློབ་ཚན་སྦྱངས་པ། བཤད་པ། བཤད་པ། སྒྲུང་བཤད་པ། སྒྲུང་བཤད་པ། ཉན་པ། ཉན་པ། གཞས་ཉན་པ། གཞས་ཉན་པ། བྱེད་པ། བྱེད་པ། ལས་ཀ་བྱེད་པ། ལས་ཀ་བྱེད་པ། ཡ་ནི། བསྟན་འཛིན་སྟོབས་ལྡན་ཡིན་ད། དང་པོ་ཀློག་མཁན་བསྟན་འཛིན་སྟོབས་ལྡན་ཀློག་གི་རེད་བ། ཁྱོད་ཚོ་ཡི་གེ་ལ་ཡག་པོ་ལྟ། བསྟན་འཛིན་སྟོབས་ལྡན་གྱིས་ཡང་ཀློག་སྟངས་ནོར་སོང་ན་ཁྱོད་ཚོས་ནོར་སོང་ལབ་ནི། ཨ་ནི་འདི་ག་རེ་ལབ་ཆོག་གི་རེད་ད། སྤུ་གུ་གཞན་པ་གིས་ཀློག་གི་རེད་བ། ཨ་ནི་གཞན་པ་ཚོ་ཨམ་ཅོག་ཡག་པོ་ཉན། ཡི་གེ་ལ་མིག་ཡག་པོ་ལྟ་རེད་བ། ཨ་ནི་ཁོ་གི་ཀློག་སྟངས་ནོར་གི་འདུག་ན་ཨ་ནི་ལམ་སང་ནོར་སོང་ལབ་དུས་ཨ་ནི་ཁོ་རང་ལ་ཕན་གི་རེད་བ། ཨ་ནི་ཁོ་གི་ཡང་ནོར་བཅོས་ཤིག་ར། ནོར་བཅོས། ཨིན་ཇི་སྐད་ལ་correction། ཨ་ནི་ང་ཚོ་ནོར་བཅོས་བྱེད་ཀྱི་རེད་བ། ཨ་ནི་ང་ཚོ་བོད་ཡིག་ཀློག་ཡ་དང་ཤེས་ཡ་ཚང་མ་ཡག་པོ་ཆགས་ཡོད་རེད་ད། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད་དང་པོ་ཀློག་མཁན། ཨ་ནི་བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྐལ་ལྡན། བསྟན་འཛིན་སྐལ་ལྡན་ཡིན་ད་ཀློག་མཁན། བྱ་ཚིག་བསྟན་འཛིན་སྐལ་ལྡན་ཁ་བྱང་དང་བཅས་པ་ཀློག་དང་། དང་པོ་ཁ་བྱང་མ་ཀློག་ན་ཁྱད་མཚར་དཔེ་ཡོད་རེད། ཁ་བྱང་ཀློག་དགོས་རེད་ད། རྒྱུན་སྤྱོད་བྱ་ཚིག་ཨོ་ཡ། བྱ་ཚིག་དེ་ནས། བྱ་ལས། བྲིས་པ། ཡི་གེ་བྲིས་པ། ཀློག་པ། དེབ་ཀློག་པ། སྦྱངས་པ། སློབ་ཚན་སྦྱངས་པ། བཤད་པ། སྒྲུང་བཤད་པ། ཉན་པ། གཞས་ཉན་པ། བྱེད་པ། ལས་ཀ་བྱེད་པ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ནས་དེ་ཡིན་ད་ག་རེ་རེད། བསྟན་འཛིན་ནོར་བཟང་ཡིན་ད། བསྟན་འཛིན་ནོར་བཟང་། བསྟན་འཛིན་ནོར་བཟང་། ཨའོ། བསྟན་འཛིན་སྐལ་ལྡན་གྱིས་ག་འདྲས་ཀློག་སོང་། བསྟན་འཛིན་སྐལ་ལྡན་ཀློག་པ་ཁྱོད་རང་གིས་ཨ་མཆོག་ཡག་པོ་ཉན་ཡིན་པས། ཉན། ཨོ་ཡ། ག་འདྲས་ཀློག་སོང་། བསྟན་འཛིན་སྐལ་ལྡན་གྱིས་ཡག་པོ་ཀློག་སོང་། ཨོ་ཙི་ཀློག་སོང་། ཞེ་དྲག་ཡག་པོ་ཀློག་མ་སོང་། ག་འདྲས་ཀློག་སོང་། ཡག་པོ་ཀློག་སོང་། ཨོ་ཡ། ད་ཁོ་ཡག་པོ་ཀློག་ན་ཁོ་ལས་ཡག་ཅིག་ཀློག་པར་ད་ཁྱེད་རང་གིས། ཨོ། ཡ་ཡ། ང་ཨོ་ཙི་ཡག་པོ་ཀློག་མ་སོང་། ཨ་མ། ཁྱེད་གཉིས། སུ་ཀློག་ར། བསྟན་འཛིན་ནོར་བཟང་ཀློག་ཚར་རེད་པས། ཀློག་མི་འདུག་ཨ་ནི་ག་རེ་བྱས་སོང་ཁྱོད་རང་། ཨོ། རྒྱུན་སྤྱོད་བྱ་ཚིག་བྱ་ཚིག་བྱ་ལས། འབྲི་བ། ཡི་གེ་འབྲི་བ། ཀློག་པ། དེབ་ཀློག་པ། འཆང་བ། སློབ་ཚན་ཉན་པ། ཁྲིད་པ། སྒྲུང་བཤད་པ། ཉན་པ། གཞས་ཉན་པ། བྱེད་པ། ལས་ཀ་བྱེད་པ། སློབ་དེབ། དུས་ར། ཨ་ནི་བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ། དུས་ར། བསྟན་འཛིན་སྒྲོན་གསལ། ལའོ། བསྟན་འཛིན་སྒྲོན་གསལ་ཀློག་ཡ་ཡིན་ད། སྒང་ནས་ཀློག་ཡ་ཡིན་ད། མགོ་ནས་ཀློག་ཡ་ཡིན་ད། ལགས་སོ། རྒྱུན་སྤྱོད་བྱ་ཚིག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། འབྲི་དེ་ཇི་ལྟར་བསྟན་འཛིན། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། པ་ཡ་བཏགས་པྱ། ཚ་ཡ་ཚི་ག་ཚིག་རྒྱུན་སྤྱོད་བྱ་ཚིག་རྒྱུན་སྤྱོད་བྱ་ཚིག་རྒྱུན་སྤྱོད་བྱ་ཚིག་དེ་ནས། འབྲི་བ། ཡི་གེ་འབྲི་བ། ཀློག་པ། དེབ་ཀློག་པ། སྦྱོང་བ། སློབ་ཚན་སྦྱོང་བ། བཤད་པ། སྒྲུང་བཤད་པ། ཉན་པ། གཞས་ཉན་པ། བྱེད་པ། ལས་ཀ་བྱེད་པ། ནས་སྒྲོལ་མ་སྐྱབས་ལགས་ཡིན་ད། སྒྲོལ་མ་སྐྱབས་ལགས། སྒྲོལ་མ་སྐྱབས་ཀློག་ཡ་ཡིན་ད། ཞིབ་འཇུག་བྱ་ཚིག་ཨང་། བྱ་ཚིག་བྱ་ལས་དང་པོ། དྲི་བ། ཡི་གེ་དྲི་བ། གཉིས་པ། ཀློག་པ། དེབ་ཀློག་པ། གསུམ་པ། སྦྱངས་པ། སློབ་ཚན་སྦྱངས་པ། བཞི་པ། བཤད་པ། སྒྲུང་བཤད་པ། ལྔ་པ། ཉི་མ། ཉན་པ། གཞས་ཉན་པ། དྲུག་པ། བྱེད་པ། ལས་ཀ་བྱེད་པ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་འདི་ཅི་ལ་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། རྒྱུན་སྤྱོད་བྱ་ཚིག་རྒྱུན་སྤྱོད་བྱ་ཚིག་བྱ་ལས། དྲི་བ། ཡི་གེ་དྲི་བ། ཀློག་པ། དེབ་ཀློག་པ། སྦྱངས་པ། སློབ་ཚན་སྦྱངས་པ། བཤད་པ། སྒྲུང་བཤད་པ། ཉན་པ། གཞས་ཉན་པ། བྱེད་པ། ལས་ཀ་བྱེད་པ། ཨ་ནི་ཁྱེད་ཚོ་ཚང་མ་ཀློག་ཚར་ཡིན་པས། སུ་ལྷག་སོང་། སུ་ཀློག་མེད། ང་ཀློག་ཡིན། བསྟན་འཛིན་སྟོབས་ལྡན། རྒྱུན་སྤྱོད་བྱ་ཚིག་ཨང་། བྱ་ཚིག་བྱ་ལས། དྲི་བ། ཡི་གེ་དྲི་བ། ཀློག་པ། དེབ་ཀློག་པ། སྦྱངས་པ། སློབ་ཚན་སྦྱངས་པ། བཤད་པ། སྒྲུང་བཤད་པ། ཉན་པ། གཞས་ཉན་པ། བྱེད་པ། ལས་ཀ་བྱེད་པ། ཨ་ཡ་ནི་ཁྱོད་ཚོ་དྲི་བ་ཡོད་པས། སྐད་ཆ་དྲི་ཡ་ཡོད་པས། མེད། དྲི་བ་མེད། དྲི་བ་ཡོད།